ཧའི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནམ་རྒྱུན་ནང་བཞིན་རེད། ད་རིང་གི་ངེད་ཀྱི་མ་ད་ནོ་ལེཇ་ལབ་ན་རེད། དེ་ཤེར་བྱས་དེ་ག་རེ་སྒང་ལ་ཡིན་ལབ་པ་ཡིན་ན། BKSP ལབ་དེ་སྒང་ལ་ཡིན། གང་ཡིན་ཟེར་ན་ཀོ་མེན་ནང་ལོགས་ལ་ངས་དེ་སྔོན་ནས་ད་བརྙན་ཐུང་བཟོ་དུས་སྐབས་སུ། གལ་སྲིད་ཁྱོད་རང་ཚོ་དྲི་བ་འདྲ་བོ་ཡོད། དམིགས་བསལ་གྱི་བརྗོད་གཞི་འདི་སྒང་ལ་སྐད་ཆ་བཤད་དགོས་ན། ཨ་ནི་འདི་སྒང་ལ་ཁྱོད་རང་ཚོ་ཀོ་མེན་ལ་བྲིས་རོགས་བྱེད་ལབ་ཡོད། ཨ་ནི་དེ་ལ་ཀོ་མེན་ཁ་ཤས་ཤིག་འདུག་ནས་འདི་ནང་ལོགས་ལ་ད་ང་དང་འབྲེལ་བ་ཡོད་རྒྱུ། ངེད་ཀྱིས་ཤེས་ཐུབ་ཡོད་དང་ང་རང་གི་ཉམས་མྱོང་ཐོག་ནས་ལྟ་བས་ན། BKSP ལབ་དེ་སྒང་ལ་རེད་ཤག་ད་ BKSP ལབ་དེ་ག་རེ་ལབ་ན། ད་ང་འདྲ་ཡིན་པ་ཡིན་ན་ TAFE ནས་སློབ་སྦྱོང་སྦྱངས་ཡོད། TAFE Queensland ནས་སློབ་སྦྱོང་སྦྱངས་ཡིན། ང་ནར་སིང་སྦྱངས་ཡོད། ད་དེ་ཚོ་འགོ་བཙུགས་ཡོད་ཞོར་ཚང་མ་དེ་ནས་བྱས། ད་ BKSP དེ་ག་རེ་ལབ་ན་ཡ། Basic Key Skills Builder ལབ་ཡོད། BKSP ལབ་ཤག་ད་འོ་འདི་མང་ཆེ་ག་ལ་ཨེ་པུ་རུབ་ཆོག་ལབ་ན། ད་མང་ཆེ་ཨོན་ལའིན་རི་བིའུ་ཆོག་རེད། ཨོན་ལའིན་བརྒྱུད་བྱས་ཁྱོད་ཡིག་ཚད་བཏང་དགོས་རེད། ཨོན་ལའིན་ལབ་པ་ན་ད་ཁྱོད་སློབ་གྲྭ་གི་ཀེམ་པས་ལ་འགྲོ་དགོས་ཁེལ་སྲིད་རེད། ཀེམ་པས་ལ་ད་ཁོ་རང་ཚོ་གི་གློག་ཀླད་ཁང་། ཀམ་པུ་ཊར་ལེབ་ཡོད་ར། དེ་ལ་ཨ་ནི་མི་སུ་པར་ཝའིས་བྱེད་མཁན་ཡོད་རེད། འདི་གི་མཉམ་དུ་བྱེད་སྲིད་རེད། ཡང་ན་ཁྱོད་ལ་ད་ནང་ནས་སོ་སོ་གི་ཡིག་ཚད་བཏང་ནས། ཨ་ནི་འདི་གི་གྲུབ་འབྲས་འདི་རི་ཛལ་ཤོར་ར། ཡིག་ཚད་བཏང་ཚར་ཡིན་ར། འདི་རྗེས་ལ་ཏག་ཏག་རག་འགྲོ་སོ་སོ་ལ། འོ་འདི་ཁྱེར་ནས་ཨ་ནི་ད་འདི་རྗེས་ནས་མུ་མཐུད་ནས་སློབ་སྦྱོང་བྱས་ཡིན་པ་ཡིན་ན། ཨ་ནི་ BKSP ལབ་དེ་བཏང་དགོས། ད་ BKSP ལབ་དེ་སུ་སུ་བཏང་དགོས་རེད་ལབ་ཤོར་ར། ད་ BKSP ལབ་སུ་སུ་བཏང་དགོས་ལབ་ན། ད་གལ་སྲིད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཁྱོད་སློབ་སྦྱོང་ད་འཛིན་གྲྭ་12་བར་དུ་ཐོན་པ་ཡིན་ན་འདྲ། ཡང་ན་རྒྱལ་ཁབ་ཕྱི་ལོགས་ལ་12་བར་དུ་ཐོན་པ་ཡིན་ན་འདྲ། ད་འཛིན་གྲྭ་12་བར་དུ་ཐོན་རྒྱུ་ཞིག་དགོས། འཛིན་གྲྭ་12་བར་དུ་ཐོན་རྒྱུ་བྱས། འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་འདི་གིས་ག་རེ་ལྟ་དགོས་ལབ་ན། ད་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་སློབ་སྦྱོང་སྦྱངས་ནས་རྒྱུན་རིང་པོ་འགྲོ་ཡོད་མ་རེད། ད་མ་འགྲོ་མཁན་རིགས་ཡིན་པ་ཡིན་ན་ལབ་དགོས་རེད། ད་དེ་ཚོ་མ་འགྲོ་མཁན་རིགས་ཤོར་ར། དེ་ཚོ་ལ་དབྱིན་ཇི་གི་ཤེས་ཚད་ལྟ་དགོས། དབྱིན་ཇི་གི་ཤེས་ཚད་དང་ཨ་ནི་ཨང་རྩིས་ཀྱི་ཤེས་ཚད་ཤོར་ར། འོ་འདི་ལྟ་དགོས། ད་འདི་གིས་ག་རེ་བྱེད་དགོས་ལབ་ན། ཁྱོད་རང་གི་ལར་ནིང་སི་ཊའིལ་ཤོར་ར། འོ་འདི་སྒང་ལ་ཁོང་ཚོ་གིས་ད་ག་ལབ་དགོས་རེད། རྒྱུས་ལོན་དགོས་རེད། ད་ག་ལབ་དགོས་རེད། ད་བརྟག་དཔྱད་བྱེད་དགོས། ད་ཁྱོད་རང་གི་ཚད་གཞི་ཤོར་ར། སློབ་སྦྱོང་གི་ཤེས་ཚད་ད་ལེ་ཝལ་འདྲ་བོ་ག་ཚོད་ཟིན་མེད། འོ་འདི་བརྟག་དཔྱད་བྱེད་དགོས། ད་འདི་ BKSP ལབ་དེ་པཱས་བྱེད་ལ་ཡ་ཁོ་རང་གི་ག་ཚོད་ད་ང་འདི་ཡག་པོ་དྲན་པ་གསོས་མི་འདུག་དཔེར་ན་ཆ་བཞག་ན་བརྒྱ་ཆ་5་ནས་ཡིན་པ་ཆ་བཞག་ན་ད་ར། ཁྱོད་བརྒྱ་ཆ་5་ནས་བརྒྱ་ཆ་4་ལོན་དགོས་ཡ་འགྲོ་ཡ། དབྱིན་ཇི་ལ་བརྒྱ་ཆ་4། ཨང་རྩིས་ལ་བརྒྱ་ཆ་4་འགྲོ། དེ་འདྲ་འགྲོ་ལོན་དགོས་ཡ་དེ་འདྲ་ཞོར། ད་ཁོ་རང་ཚོ་གི་ཚད་གཞི་ཡོད། ད་དེ་ཡང་ཁྱོད་རང་ཡིག་ཚད་ག་ལ་བཏང་རྒྱུ་ཡོད་དེ་ལ་ཡག་པོ་བྱས་ནས་ཁོ་ཚོ་ལ་སྐད་ཆ་དྲིས། སྐད་ཆ་དྲིས་ཚར་བའི་རྗེས་ལ་ཨ་ནི་ག་འདྲས་བྱེད་དགོས་འདུག་དེ་སོ་སོ་གིས་གྲ་སྒྲིག་བྱས་ཡོད་ར། འོ་འདི་བྱས། ཨ་ནི་ BKSP ལབ་དེ་སུ་སུ་གིས་བཏང་གི་རེད་ལབ་པ་ཡིན་ན། གལ་སྲིད་ཁྱོད་ Diploma of Nursing འགྲོ་བ་ཡིན་པ་ཡིན་ན་འདྲ། TAFE Queensland ནས་ Diploma of Nursing འགྲོ་གི་ཡོད་པ་ཡིན་ན་དེ་གཅིག་བཏང་དགོས་རེད། དེ་མ་ཟད་ Certificate 3, Certificate 4 འགྲོ་མཁན་ཤོར་ར། Certificate 4 དེ་འཛིན་གྲྭ་12་ཀྱི་ཚད་གཞི་དེ་ཆགས་བསྡད་ཡོད་རེད། Certificate 4 འགྲོ་མཁན་རིགས་ཤོར་ར། དེ་ཚོ་རིགས་ཨ་ནི་ BKSP དེ་བཏང་དགོས་རེད་ཞེས་ལབ། BKSP ང་འགྲོ་ཡིན་པ་ཆ་བཞག་ན་ད་དེ་ཨོན་ལའིན་ནས་ཁྱེད་སྦྱོང་བརྡར་འགྲོ་བྱེད་མེད། གང་ཡིན་ཟེར་ན་ད་མང་ཆེ་བ་མགོ་མ་ཚོས་ནས་བྱེད་རྒྱུ་རེད། མགོ་མ་ཚོས་ནས་བྱེད། ད་བྱེད་དགོས་བྱེད། ཡིན་ནའི་སོ་སོ་གི་མགོ་ཚོས་ཀྱི་མ་རེད། ཅིག་དྲི་ས་འདྲ་བོ་རག་གི་མ་རེད། ཡིན་ནའི་ད་དེ་བ་ལ་ཡོད་མཁན་གྱི་བོད་པ་ད་སློབ་སྦྱོང་སྦྱང་མཁན་གཞོན་སྐྱེས་ཁ་ཤས་ཡོད་རེད། ཁོང་ཚོ་གིས་ང་ལ་ལམ་སྟོན་གནང་ཡ་ BKSP ལབ་ཡ་ཅིག་ཡོད་རེད་ལབ་ནས་ལབ་ཡོད་རེད། ད་ང་འདི་ག་འདྲ་ཡིན་མེད། ག་རེ་ལས་ཀ་བྱེད་དགོས་མེད་འདི་ཧ་གོ་གི་མ་རེད་ཡ། གང་ཟེར་ན་འདི་སྒང་ལ་ཡིག་ཚད་བཏང་མྱོང་ཡོད་ཀྱི། ཡིག་ཚད་བཏང་མྱོང་མཁན་ཕལ་ཆེར་མི་འདུག་བསམ། གང་ཡིན་ཟེར་ན་ཁོང་ཚོ་གིས་ ATP ལབ་ཡ་འདི་བཏང་ནས་འགྲོ་ཤག Adult Tertiary Preparation ལབ་ཤག་ད་འོ་འདི་འགྲོ་ཆ་བཞག་ནས་ཡང་གཅིག་པ་གཅིག་རྐྱང་། གལ་སྲིད་ཁྱོད་མཐོ་སློབ་འགྲོ་ཡིན་པ་ན་འདྲ། སློབ་སྦྱོང་གཞན་པ་ཅིག་བྱེད་ཡ་ཡིན་པ་ན་འདྲ། ད་དེ་དུས་ཁྱོད་རང་གིས་སློབ་སྦྱོང་ཟླ་བ་6་བྱེད་འོ། ཟླ་བ་6་ཁྱོད་སྦྱོང་བརྡར་ཁྲིད། མ་འོངས་པ་ཁྱོད་ག་རེ་སྒང་ལ་སྦྱང་ཡ་ཡིན་ལབ་ཤོར་ར། ག་རེ་སྒང་ལ་སྦྱང་ཡ་ཡིན་པ་འདི་གཞི་བཟུང་གི་སློབ་ཚན་བདམས་ནས་ཨ་ནི་ཁྱོད་སློབ་སྦྱོང་བྱེད། ཨ་ནི་འདི་ལ་སི་ཀོར་ཏག་ཏག་ལོན་དགོས་ཡ་ཤོར། དེ་ལོན་པ་ཡིན་ན་ཨ་ནི་མཐོ་སློབ་ལ་ཚུད་ཡས་ཀྱི་ལམ་ཁ་འདྲ་ཆགས་བསྡད་ཡོད་རེད། ད་གལ་སྲིད་ཁྱོད་ཀྱིས་ Diploma of Nursing ཡང་ན་ Certificate 4 དེ་ TAFE ནས་བྱེད་ཀྱི་ཡིན་ལབ་པ་ཡིན་པ་ན་འདྲ། ད་ག་ལོར་དུ་སོ་སོ་གི་འཆར་གཞི་འདི་འདྲ་ཞིག་སྒྲིག་དགོས་ཡ་ན་ད་ར། འཆར་གཞི་འདི་འདྲ་ཞིག་སྒྲིག་དགོས་ཡ་ན། ད་དེ་ལ་ལམ་ཁ་ག་རེ་ཡོད་རེད། BKSP དེ་བྱས་ཡོད་རེད་ལབ། BKSP དེ་བྱས་ན་ཁྱོད་དབྱིན་ཇི་དང་ཨང་རྩིས་ཀྱི་ཡིག་ཚད་དེ་བཏང་། འདི་གི་ཤེས་ཚད་ཁོ་རང་ལ་དགོས་ཡ་གི་ད་སི་ཀོར་ཤོར་ར། འོ་འདི་ཏག་ཏག་རག་སོང་ན་ཨ་ནི་ཁྱོད་ལ་ཨེཌ་མི་ཤན་ཞུ་ཡས་ཀྱི་ཐོབ་ཐང་རག་ཡོད། དེ་མ་གཏོགས་ཁྱོད་ལ་འདི་སི་ཀོར་མ་རག་བར་དུ་ཁོང་ཚོ་གིས་ཨེན་ལེར་འགོ་ནས་བཏང་། ཡང་ན་ཟླ་བ་2་རྗེས་ལ་བཏང་། ཡང་ན་ཟླ་བ་1་རྗེས་ལ་བཏང་། ཡང་ན་ནེག་སི་ཊི་སེ་མེ་སི་ཊར་ལ་བཏང་། དེ་བར་དུ་ཁྱོད་སྦྱོང་བརྡར་བྱས། ཁྱོད་ད་ལྟ་དབྱིན་ཇི་གི་ཤེས་ཚད་དང་ཨང་རྩིས་ཀྱི་ཤེས་ཚད་དེ་ཌི་པི་ལོ་མ་ལ་འགྲོ་ཡ་ན་འདྲ། སར་ཊི་ཕི་ཀེ་ཊི་4་ལ་འགྲོ་ཡ་ན་ར། འདི་གི་ཨ་ནི་ཤེས་ཚད་དེ་འདང་མི་འདུག་ལབ་ཡོད་རེད་ཡ། འོ་འདི་གི་ཨ་ནི་ཁྱོད་ལ་རི་ཇེཀ་བཏང་དེ། གང་ཡིན་ཟེར་ན་ཁོང་ཚོ་ལ་དགོས་ཡ་གི་ཨང་ཀི་དེ་ཏག་ཏག་རག་དགོས་ཡ་རེད། དེ་མ་རག་པ་ཡིན་ན་ག་རེ་ཡོད་ལབ་ན། ཁྱོད་སློབ་སྦྱོང་སྦྱང་ག་འགྲོ་བ་ཡིན་ན་ཁྱོད་ལ་དཀའ་ངལ་མང་པོ་ཞིག་འཕྲད་སྲིད་རེད། མགོ་མ་ཚོས་སྲིད་རེད། ཨ་ནི་སྐད་ཆ་བཤད་ཡ་གི་དཀའ་ངལ་འཕྲད་སྲིད་རེད། ཡང་ན་གློག་ཀླད་བེད་སྤྱོད་བྱེད་སྟངས་སྒང་ལ་དཀའ་ངལ་འཕྲད་སྲིད་རེད། ད་ག་རེ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་སྲིད་རེད། བྱས་ཙང་ཁོ་རང་ཚོ་གི་དམིགས་བསལ་གྱི་ཨང་ཀི་དེ་འདྲ་ཞིག་དགོས་ལབ་ནས་བཟོས་ཤག་ཨ་ནི་འོ་འདི་རག་པ་ཡིན་ན་ད་ར། ཨང་ཀི་འདི་རག་པ་ཡིན་ན་ཨ་ནི་གཞི་ནས་ཁྱོད་འདི་ནང་ལོགས་ལ་ཨེཌ་མི་ཤན་ཞུ་ཡ་རག་ཡོད། ད་ BKSP དེ་ག་ ག་རེ་རེད་འདུག་ལབ་ན། ད་ངས་ཁོ་རང་ཚོ་ཝེབ་སའིཊ་རང་ནས་ལྟ་རྒྱུ། TAFE Queensland གི། ད་ཁྱོད་རང་ཚོ་སི་ཊེཊ་གཞན་པ་ལ་ཡོད་པ་ཡིན་ན་ཚང་མ་ཁྱོད་རང་ཚོ་ང་ཚོ་ཅེག་བྱས་ཡོད་རེད་ཡ། ད་BKSP་དེ་ག་འདྲས་མེ་ཤར་བྱེད་དགོས་རེད་ལབ་ཤི། ད་BKSP་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་ཁྱོད་རང་གི་ཨང་རྩིས་དང་དབྱིན་ཇི་གི་ཤེས་ཚད་ཤོད་ར། འོ་འདི་ངོས་བཟུང་ཡ་ཅིག་རེད་ལབ་ཤི། དེ་མ་ཟད་ཁྱོད་རང་གི་སློབ་སྦྱོང་སྦྱང་ཡ་གི་སི་ཊའིལ་ཤོད་ར། འོ་འདི་ཁོང་ཚོ་གིས་ཨའི་ཌེན་ཊི་ཕའི་བྱེད་ཡ་ཆེད་དུ་རེད་ལབ་ཤི། ད་དེ་ཡིག་ཚད་དེ་བཏང་འོང་ན་ཁྱོད་ལ་ག་རེ་རག་འོ་ལབ་ན། ད་ཨོ་བར་བིའུ་ཅིག་རག་འོ། ཨོ་བར་བིའུ་ག་རེ་གང་རག་འོ་རེད། ཁྱོད་རང་གི་ལར་ནིང་སི་ཊེན་ཐི། སློབ་སྦྱོང་སྦྱང་ཡ་གི་ད་ནུས་པ་རོ་དེ་མ་སོང་ན། འོ་འདི་དེ་གིས་ཁོང་ཚོ་ལ་ཨའི་ཌི་ཡ་ཅིག་རག་འགྲོ་འོ། ད་མོ་གིས་ཡང་ན་ཁོ་ཡིན་ན་འདྲ་མོ་ཡིན་ན་འདྲ། མོ་མ་འོངས་པ་འགྲོ་མ་འོངས་པའི་གི་དམིགས་ཡུལ་དེ་སྒང་ལ་ཤུགས་རྒྱག་པ་ཡིན་ན། དེ་སྒང་ལ་འགྲོ་ཡ་གི་ནུས་པ་འདུག་ལབ་ཤོད་ར། མོ་ལ་བརྒྱ་ཆ་འདི་ག་ལོན་ཤག་ལབ་ནི་ཡོད། ཨ་ནི་ད་ཁོང་ཚོ་ལ་ག་ལོར་ཨའི་ཌི་ཡ་འདྲ་བོ་ཞིག་རག་འདུག་ར། དེ་ཨའི་ཌི་ཡ་རག་ཡ་ལབ་ནི་མི་ཕར་ཕྱོགས་དེ་གིས་ཁྱོད་མི་དངོས་སུ་ཡ་ཕེས་ཊུ་ཕེས་ཨེག་སེབ་བྱེད་ཨ་འདྲ་མ་རེད། ཁྱོད་ཡིག་ཚད་བཏང་། ཨོན་ལའིན་ཡིག་ཚད་བཏང་། ཨོན་ལའིན་ཡིག་ཚད་བཏང་ཚར་ཡིན་ར། ཨོན་ལའིན་གྱི་ཡིག་ཚད་དེ་གི་ད་བེ་སིག་འདྲ་བོ་ཞིག་ར། འདི་ག་རེ་ལ་བཞག་བཞག་ཡོད་ལབ་ན། འཛིན་གྲྭ་12། ཨོ་སི་ཀྲེ་ལི་ཡ་གི་འཛིན་གྲྭ་12་ཀྱི་ཨང་རྩིས་དང་དབྱིན་ཇི་གི་ཚད་གཞི་ཤོད་ར། འོ་འདི་བཞག་བཞག་ཡོད། ད་འོ་འདི་འདྲ་འདྲ་བོ་ཅིག་བྱས། གཞན་པ་ག་ལ་བཞག་ད། Include practical exercises. ད་དཔེར་ན་ཆ་བཞག་ན་དེའི་ནང་ལོགས་ལ་ཁྱོད་ཀྱི་ཨང་རྩིས་དང་དབྱིན་ཇི་དེ་ཚོ་བྱས་ཡོད་སྐབས་སུ། དབྱིན་ཇི་འདྲ་ཡིན་པ་ཆ་བཞག་ན་དེ་ག་རེ་ལྟ་དགོས་རེད། ཁྱོད་ཀྱི་གྷི་ར་མ་ཊི་ཀལ་ཅེག་བྱེད་དགོས་རེད། པྲོ་ནན་སི་ཨེ་ཤན་ཅེག་བྱེད་དགོས་རེད། སི་པེ་ལིང་ཅེག་བྱེད་དགོས་རེད། ལི་སི་ནིང་ཅེག་བྱེད་དགོས་རེད། ད་དབྱིན་ཇི་ནང་ལོགས་ལ་དགོས་ཡ་གི་ཚད་གཞི་མང་པོ་ཞིག་ཡོད་ད། ཚད་གཞི་ལབ་དགོས་རེད། ད་ག་ལོར་དེ་ནང་ལོགས་དགོས་ཡ་རི་ཀོ་ཡར་མེན་ཊི་མང་པོ་ཞིག་ཡོད། དེ་ཚོ་ཚང་མ་གི་དེ་ཚོ་ཚང་མ་ལ་ལྟ་དགོས། དེ་ཚོ་ཚང་མ་ལྟ་ནས་ཨ་ནི་ཁྱོད་ལ་ཨང་ཀི་རག་ཡ་ཞོར་ལ། ད་ཁོ་རང་ཚོ་ལ་དགོས་ཡ་གི་ཨང་ཀི་དེ་རག་པ་ཡིན་ན། ཨ་ནི་གཞི་ནས་ཁྱོད་དེ་ནང་སེ་ལེག་བྱ། ཡིན་ནའི་དབྱིན་ཇི་ལ་ཨང་ཀི་རག་ཨང་རྩིས་ལ་ཨང་ཀི་མ་རག་པ་ཡིན་པ་ཡིན་ན་ད་ར། ཨ་ནི་ཁྱོད་ཡིག་ཚད་འགོ་ནས་བཏང་དགོས་ཀྱི། དཔེར་ན་ང་ཡིན་པ་ཡིན་ན། དེ་ད་ང་ཨང་རྩིས་སྒང་ལ་དངོས་གནས་དེ་ད་ཁག་པོ་འགྲོ་ཡོད། ང་སློབ་གྲྭ་ནས་ཕྱིན་ནས་ཨང་རྩིས་དེ་ཁག་པོ་འགྲོ་ཡོད། འཛིན་གྲྭ་12་10་པ་ཚར་བ་ད། ད་ང་ཚོ་ཡོད་སློབ་གྲྭ་དེ། ད་ང་འཛིན་གྲྭ་10་པ་དེ་སླེབས་ཤོག 10་པ་དེ་ལ་ཨ་ནི་10་པ་རྗེས་ལ་ང་སི་ཊེམ་སའེན་སི་ལ་འགྲོ་ཡ་ཡིན། ཨར་ཊི་སི་ལ་འགྲོ་ཡ་ཡིན། ཀོ་མར་སི་ལ་འགྲོ་ཡ་ཡིན། ད་སོ་སོ་ལ་སོ་སོ་གི་དམིགས་ཡུལ་གཞིར་བཟུང་བྱས། སོ་སོ་ལ་སློབ་ཚན་མ་དགའ་ཡ་དེ་ད་ག་ལོར་བྱེད་མ་ཐུབ་ཡ་ཞོར་ལ་དེ་སྐྱོ་བ་དེ་ད་སོ་སོ་མ་སྦྱངས་ན་འགྲིག་གི་ཡོད། ད་ང་འགྲོ་ཡིན་ན་ཨང་རྩིས་གཡུག་ཡིན། གང་ཡིན་ཟེར་ན་ང་ཨར་ཊི་སི་ལ་འགྲོ་ཡིན་པ། དང་པོ་སའེན་སི་ལ་འགྲོ། སའེན་སི་ལ་ཨོ་སི་འགྲོ་བསྡད་ཡོད། དེ་ནས་ཡང་དཀྱིལ་མ་ནས་ཡང་ཊེན་སི་ཤན་འགྲོ་སླེབས། ཨ་ནི་ང་ཨར་ཊི་སི་ལ་མ་རང་ཅག་བབས་རེད། ཨར་ཊི་སི་ལ་བབས། ཨ་ནི་ཨང་རྩིས་ལེན་ཡོད་མ་རེད། ཨང་རྩིས་མ་ལེན་དུས་ཨ་ནི་དེ་ནས་ཨང་རྩིས་ཀྱི་དམིགས་བསལ་གྱི་པྲེག་ཊིས་ཨ་འདྲ་རག་ཡོད་མ་རེད། ཨང་རྩིས་ཀྱི་ཀོ་མར་སི་བེག་ག་ལོར་ཨང་ད་ཨར་ཊི་སི་གི་མེ་ཐི་སི་བེག་གྲའུན་ཌི་དེ་མ་རེད་ཡ། ལི་ཊེ་རེ་ཅར་རང་རེད། ཨ་ནི་འདི་ལ་དུས་ང་ཨང་རྩིས་འཛིན་གྲྭ་10་པ་ཐོན་ནས་ཕྱིན་ནས་ཅེས་སྦྱངས་ཡོད་མ་རེད། ད་ང་དེ་དཀའ་ལས་འགྲོ་ཊེ་སི་ཊི་ཡ་ཡིག་ཚད་དང་པོ་བཏང་དུས། དང་པོ་ཧ་གོ་མ་སོང་། ང་ཕ་གིའི་གི་ང་རང་ཚོའི་སློབ་གྲྭ་ཀུན་སི་ལེན་གྱི་ད་ཀེམ་པ་སི་རང་ལ་འགྲོ། ཀེམ་པ་སི་རང་ལ་འགྲོ། ཕ་གི་ལ་བུ་ཀིང་བྱས། ཨ་ནི་ཡིག་ཚད་བཏང་ག་འགྲོ། ད་དངོས་གནས་པྲེག་ཊིས་བྱས་འགྲོ། ད་ཝེབ་སའིཊ་འགྲོ་ལྟ་ཡ་ཡོད་མེད་འགྲོ། ད་ག་གེ་ཧ་གོ་མ་རེད། ད་ང་དང་པོ་སེཊ་3་བྱས་རེད། སེཊ་3་ཚར་བ་ད་སྤྱི་ཟླ་6་པ་ནང་ཚར། སྤྱི་ཟླ་6་པ་ནང་ཚར་བ་ད་སྤྱི་ཟླ་7་པ་ནང་ལོགས་ལ་ད་རེ་ཇི་སི་ཊར་བྱས་ཚར་ཆོག་ཨེཌ་མི་ཤན་ཞུས་ཚར་ཆོག་གལ་སྲིད་མ་འོངས་པ་ད་སོ་སོ་གི་སློབ་སྦྱོང་ག་རེ་སྦྱང་རྒྱུ་ཡོད་ན། སེ་མེ་སི་ཊར་གཞན་པ་དེ་ཏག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 ་ཟིན་མ་ཐུབ་པ་ཡིན་ན་ད་ཁྱོད་ཟླ་བ་6་ད་ག་ལྷག་བསྡད་ཀྱི་རེད་ཡ། འོ་དེ་གི་ཨ་ནི་ད་རྦད་ཁོ་ར་བྷ་ལའིན་ཌི་རེད་ཡ། ང་ལམ་སང་ཁོ་ར་ཕར་ལ་ཇམ་བྱས། ཨ་ནི་ཕ་གི་ང་དང་པོ་ཀའུན་སི་ལར་འགྲམ་ལ་འགྲོ། ཀའུན་སི་ལར་འགྲམ་ལ་འགྲོ། ད་ང་ག་རེ་བྱས་ན་དགའ་གི་རེད། གང་ཡིན་ཟེར་ན་ད་ང་གི་དམིགས་ཡུལ་དེ་འདྲ་ཞིག་ཡིན། ང་སློབ་སྦྱོང་དེ་འདྲའི་ཚད་གཞི་ཞིག་སྦྱངས་ཚར་ཡིན། ད་འདི་འདྲ་མང་པོ་ཞིག་ལབ་དུས། ད་ངས་སའི་ཀོ་ལོ་ཇི་ད་སྦྱང་ཡ་དེ་མཚམས་བཞག་ད་སེམས་ཁམས་རིག་པ་སྦྱང་ཡ་དེ་ད་ང་རང་ཐག་གཅོད་བྱས། ཁ་ལོར་ད་མཚམས་བཞག་ཡ་ཞོར་ལ་ད་མུ་མཐུད་ནས་སློབ་སྦྱོང་སྦྱང་ཡ་མེད་པ་དེ་ངས་ཐག་གཅོད་བྱས་ཚར། གཉིས་པ་དེ་ལ། གང་ཡིན་ཟེར་ན་ང་ཐབས་ཤེས་མ་བྱས་པ་མ་རེད། ཐབས་ཤེས་མང་པོ་བྱས་རེད། ད་འགོ་མ་ཚུགས་ནས་འགྲོ་སོང་མང་པོ་ཞིག་བཏང་རེད་ཡ། འགྲོ་སོང་མང་པོ་ཞིག་བཏང་དུས་སྐབས་སུ། ད་ལགས་སོ་གྲུབ་འབྲས་མེད་རྒྱུ་རེད་ཤག་མཐའ་མ་དེ་གྲུབ་འབྲས་མེད་རྒྱུ། ཨ་ནི་དེ་བ་གི་ཤེས་ཚད་དང་ཁ་ལོར་ད་དེ་བ་གི་སློབ་སྦྱོང་གི་གནས་ཚད་ཞུ་ར་འདི་ལ་དཔག་ཡོད་ཀྱི་སོ་སོ་མེཆ་ཆགས་ཀྱི་མི་འདུག་ད་ཁོང་ཚོ་ལ་རྗེས་ཟིན་གྱི་མི་འདུག་འོ་འདི་གི་ཏིས་ཅིག་ཁག་པོ་ཆགས་སོང་། གཉིས་པ་དེ་ལ་འགྲོ་སོང་དཔེ་ཆེན་པོ་རེད་འདུག་ཡ། དཔེ་འགྲོ་སོང་ཆེན་པོ་འདུག་ཨ་ནི་སློབ་སྦྱོང་གི་ད་ཚད་གཞི་འགྲོ་བ་དང་མ་སོང་ན་ལོ་ལྔ་དྲུག་ཙམ་འདྲ་སྦྱང་དགོས་འདུག་ཡ། ད་ལོ་ལྔ་དྲུག་ཙམ་སློབ་སྦྱོང་སྦྱང་ད་དེ་བཞིན་ནི་ག་འདྲ་ཆགས་ཡོད་ན་བསམ། ད་སོ་སོ་བསམ་བློ་གང་བྱུང་མང་བྱུང་འཁོར་གྱི་རེད། ད་འདྲ་འགྲོ་བྱེད་གང་ད་ང་སེམས་ཁམས་རིག་པ་གང་སྦྱང་ཡོད་མ། དེ་ནས་ངེད་ཀྱི་ཨོབ་ཤན་གཉིས་པ་དེ་ག་བྱས་རེད་ལབ་ན། ད་ང་ཧ་ད་ཡུ་ནི་ལ་འགྲོ་ཡ་ཡིན་ལབ་ཡ། ད་ཡུ་ནི་ཝར་སི་ཊི་ལ་འགྲོ་ཡ་ཡིན་ལབ་ནི། ཨ་ནི་ང་ལ་ངེད་ཀྱི་ཀའུན་སི་ལར་གྱིས་ང་ལ་ག་རེ་གའིཌ་བྱས་ལབ་ན། ATP་བཏང་ལབ། ATP་ལབ་ཡ་དེ། དེ་སྔོན་མ་ངའི་བི་ཌི་ཡོ་ནང་འགྲེལ་བཤད་ད་རྒྱག་ཡོད་ན་ཡང་ཁྱོད་རང་ཚོ་ལྟ་མྱོང་མེད་རྒྱུ་ཡིན་པ་ན་འདྲ། ད་གལ་སྲིད་ཁྱོད་རང་ཕྱིའི་རྒྱལ་ཁབ་ནས་འཛིན་གྲྭ་12་ཐོན་ཚར་རེད། འཛིན་གྲྭ་12་ཐོན་ཚར་ནས་དེ་ལས་ནི་ཁ་ཐུག་གོ་ར་ད་ཁྱོད་རང་མཐོ་སློབ་འགྲོ་ཡ་ཡིན་པ་ན། ཨ་ནི་ATP་ལབ་ཡ་དེ་བཏང་ན་འགྲིག་གོ། ཊེཕ་ལ་འགྲོ། དེ་ད་གོང་ཆེན་པོ་འདྲ་མ་རེད། གང་ཟེར་ན་གལ་སྲིད་ཁྱོད་རང་ཀོན་སེ་ཤན་ཀར་ཡོད་པ་ཡིན་ན་ད་ར་ཀོན་སེ་ཤན་རག་གི་རེད། ཨ་ནི་གལ་སྲིད་སོ་སོ་དངོས་གནས་འགྲོ་སོང་བཏང་མ་ཐུབ་ཁག་པོ་འདྲ་ཡོད་པ་ཡིན་ན་ད་ར་ཨ་ནི་ལོན་གཡར་ཡ་ཡོད་རེད་ཡ། ལོན་གཡར་ཨ་འདྲ་བྱས་ནས་ད་ཁྱོད་རང་སློབ་སྦྱོང་བྱས་ན་འགྲིག་གོ། ཨ་ནི་ATP Adult Tertiary Preparation ལབ་ཡོད་རེད། ད་གལ་སྲིད་ཁྱོད་མཐོ་སློབ་ལ་ད་དཔེར་ན་སྨན་ཞབས་པ་འགྲོ་ཡིན་པ་ན། ནར་སི་འགྲོ་ཡིན་པ་ན། ཨ་ནི་ཁྱོད་རང་མཐོ་སློབ་ག་པ་ལ་འགྲོ་ཡིན་འོ་འདི་དང་པོ་ཧ་གོ། ད་མིག་བཙུམ་ནས་འགྲོ་ན་འགྲོ་ཡ་མ་རེད་ཡ། གང་ཟེར་ན། མིག་བཙུམ་ནས་འགྲོ་ན་ད་ཁྱོད་བརྡབ་འགྲོ་གི་རེད་ཡ། ད་ནང་ལོགས་ལ་ཁ་ལོར་ད་སྒོ་རོ་བརྡབ་པ་འདྲ་བྱས་ནས་ཁྱོད་རང་ཚུར་རང་ཅག་སླེབས་ཀྱི་རེད་ཡ། བྱས་ཙང་དང་ཤོས་ག་རེ་ལྟ་དགོས་རེད། ཁྱོད་རང་མཐོ་སློབ་ག་པ་ལ་འགྲོ་ཡ་ཡིན་འོ་འདི་ལྟ་དགོས་རེད་ཡ། མཐོ་སློབ་ག་པ་ལ་འགྲོ་ཡ་དེ་ལ་ཨ་ནི་ནར་སིང་བྱེད་ཡ་ལ་ཁྱོད་ལ་པོ་ཡིན་ཊི་ག་ཚོད་དགོས་འདུག་ད་OB་ཡིན་ན་ཅིག་ལས་ད་ང་ཚོ་པར་སེན་ཊེཇ་སྤྲོད་ལ་ཡིན་ད་འོ་འདི་ད་དེ་བ་ལས་རྩེ་སྟངས་ལ་འོ་ཞུ་ད། འོ་འདི་OB་དེ་ཅེག་བྱེད་དགོས་རེད། ཁོ་རང་ཚོ་ལ་ག་ཚོད་དགོས་འདུག་འོ་འདི་ཅེག་བྱེད། གཉིས་པ་དེ་ལ་ཁོ་རང་ཚོ་གི་མེན་སབ་ཇེག་ག་རེ་ག་རེ་རེད་འདུག་འོ་འདི་ཧ་གོ་དགོས་རེད་ཡ། ད་དེ་ཚོ་ཧ་གོ་ཚར་ཡུ་ནི་ག་པ་ལ་འགྲོ་ཡ་ཡིན། ཁོ་ཚོ་ལ་OB་ག་ཚོད་དགོས་འདུག་ཨ་ནི་ཨེཌ་མི་ཤན་འདི་ག་ཚོད་རེད་ཤག་ད་དེ་ཚོ་གསུམ་ཆ་ཊར་གེཊ་བྱས། ཨ་ནི་གཞི་ནས་ATP་ལ་སླེབས། ད་དཀྱིལ་མ་ནས་ཟླ་བ་6་ཡང་ན་ཟླ་བ་9་ཨ་འདི་གེབ་ཡོད་ན་ཡག་པོ་རེད། གང་བྱས་ན་ATP་དེ་ཁྱོད་ཕུལ་ཊའིམ་བྱས་པ་ན་ཟླ་བ་6་རེད། ད་ཕ་གི་ལ་ད་ང་ཡུ་ནི་དེ་ལ་འགྲོ་ཡ་ཡིན། ངེད་ཀྱི་ཊར་གེཊ་འདི་ག་ཙམ་ཅིག་ཡིན། ཨ་ནི་ང་ལ་ཁོ་ཚོ་ཡུ་ནི་ལ་ཊར་གེཊ་བྱེད་དུས་ད་ཡུ་ནི་ལ་ཅེག་བྱེད་དུས་ཁྱོད་སབ་ཇེག་ག་རེ་ག་རེ་དགོས་མེད། ནར་སིང་བྱས་པ་ན་སབ་ཇེག་ག་རེ་ཀམ་པལ་སོ་རི་ཡིན་མེད་ཤོད་ར། ད་མེན་ཌེ་ཊོ་རི་ཡིན་མེད་ཤོད་ར། འོ་འདི་གང་ཚ་ཧ་གོ་བར་ད་པི་རི་རི་ཀུ་ཝི་སིཊ་ལབ་ཡོད་རེད་ཡ། ཡུ་ནི་རེ་རེ་ལ་ཅེག་བྱེད་ར། པི་རི་རི་ཀུ་ཝི་སིཊ་སབ་ཇེག་ག་རེ་ག་རེ་རེད་འདུག་ཨ་ནི་ཁོ་ཚོ་གི་ཌི་ཛ་ཡར་སི་ཀོར་ག་རེ་རེད་ད་དེ་ཚོ་གང་ཚ་ཧ་གོ། ཨ་ནི་ATP་ལ་ཚུར་སླེབས་ད། ATP་ལ་ཚུར་སླེབས་དུས་སྐབས་སུ་ཨ་ནི་ཁོ་ཚོ་ལ་ང་ཡུ་ནི་དེ་ལ་འགྲོ་ཡ། ཁོ་ཚོ་གི་ཌི་ཛ་ཡར་སི་ཀོར་འདི་རེད། ཌི་ཛ་ཡར་སི་ཀོར་འདི་རེད་ཤག་ཨ་ནི་དེ་སེ་མེ་སི་ཊར་དེ་དེ་འདྲ་ཞིག་ལ་འགོ་ཚུགས་འདུག་ང་ཨེཌ་མི་ཤན་ལེན་ཡ་གི་དེ་འདྲ་ཞིག་ལ་ད་གྲ་སྒྲིག་ད་ཁ་ལོར་ད་ང་གི་འཆར་གཞི་འདི་འགྲོ་ཅིག་ཡིན། ཨ་ནི་ང་ATP་དེ་ཟླ་བ་6་ནང་ཚར་བ་ཅིག་ཡིན་ལེ། ཁོ་ཚོ་གི་ཕུལ་ཊའིམ་གི་ཁྱོད་ལ་ཊའིམ་ཊེ་བལ་དང་ཚང་མ་སྟོན་གི་རེད། ཨ་ནི་ཡུ་ནིཊ་ག་རེ་ག་རེ་ལེན་དགོས་མེད། ད་སེ་ལེག་ཊིབ་ཡུ་ནིཊ་ཡིན་ན་འདྲ། ཡང་ན་ད་འདི་ནང་ནས་མེན་ཁ་ཤས་ཤོར་རེད། ད་གཙོ་བོ་ཁ་ཤས་ཤོར་རེད། ད་འདི་ཚོ་སྒང་ལ་ཕོ་ཀ་སི་བྱེད་ཆོག་རེད། ཨ་ནི་འདི་ཟུར་ལ་ཁྱོད་ཀྱི་ཐེ་བ་འགྲོ་ཨེག་སི་ཊ་ར་ལེན་ཤོར། འོ་འདི་ད་སོ་སོ་ག་འདྲ་ལེན་ལེར། ད་ང་ཡིན་ན་འདི་ངོས་ནས་སའི་ཀོ་ལོ་ཇི་ཟུར་ལ་ལེན་དགོས་བསམ་ས། ཡིན་ན་ཡང་ང་འདི་འགྲིག་ཡོད་མ་རེད་ཡ། ATP་དེ། ཨ་ནི་ད་ATP་དེ་འོ་འདིར་ATP་ཨ་ནི་འདི་ནས་ཁྱོད་སློབ་གྲྭ་ལ་ཟླ་བ་6་འགྲོ། ཟླ་བ་6་ནང་ལོགས་ལ་ཁྱོད་ལ་ཌི་ཛ་ཡར་སི་ཀོར་དེ་རག་པ་ཡིན་ན། ད་མ་རག་ན་ཡང་འགོ་ནས་འདིར་ང་ལ་བསྡད་དགོས་རེད་ཡ། ATP་རང་ཅག་འགོ་ནས་བསྡད་དགོས་རེད། འོ་འདི་ད་དཔེ་ཁག་པོ་རེད། སོ་སོ་གི་འཆར་གཞི་ཏག་ཏག་མ་འགྲིག་པ་ཡིན་ན་དཔེ་ཁག་པོ་ཡོད་རེད་ཡ། འཆར་གཞི་ཏག་ཏག་འགྲིག་འབད་བརྩོན་བྱས་པ་ཡིན་ན་ད་དངོས་གནས་ཁོ་རང་མ་འགྲུབ་པ་ལ་ཡ་ད་ཆོས་མ་རེད། གང་ཟེར་ན་དེ་ལ་གོ་སྐབས་དེ་འདྲ་ཡག་པོ་རེད། སོ་སོ་ག་རེ་སྒང་ལ་འགྲོ་ཡ་ཡིན་པ་ན་ད་འདི་སྒང་ལ་ཤུགས་རྒྱག་ནས་བྱས་ད་འོ་འདི་གི་ཡ། ཨ་ནི་ད་ཟླ་བ་6་ནང་ཁྱོད་ལ་ཌི་ཛ་ཡར་སི་ཀོར་དེ་རག་ཌི་ཛ་ཡར་སི་ཀོར་རག་ཚར་བ་ད་ཁ་ཅིག་རེད། ལཱསི་མན་ཐི་ད་ཟླ་བ་5་པ་གི་ཨེན་ཌིང་འགྲོ་ལབ་ར། དེ་བ་ལ་ཨ་ནི་ཡུ་ནི་ཝར་སི་ཊི་དེ་ཚོ་ཚང་མ་གི་ཚུར་འབྲེལ་བ་བྱེད། ཁ་ཅིག་ན་ན་TAFE་དང་ཡུ་ནི་ཝར་སི་ཊི་མང་པོ་ཁོང་ཚོ་ད་ཀོ་མར་ཤལ་འབྲེལ་བ་ལབ་དགོས་རེད། ཁ་ལབ་ད་ཕར་ཚུར་འབྲེལ་བ་དཔེ་ཆེན་པོ་ར། ཨ་ནི་འདིར་ཨོ་ང་ཚོ་ཡུ་ནི་ལ་ཤོག་ད་འདི་ག་ཕྱེད་ཆ་སྤྲད་འོ་རོ། འདི་ག་ཌིས་ཀའུན་ཊི་སྤྲད་འོ། ཨ་ནི་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཡིན་པ་ཡིན་ན་འདི་ག་སྤྲད་འོ་རེད། ཌོ་མེ་སི་ཊིག་ཡིན་ན་འདི་ག་དཔེ་ཨོ་ཕར་མང་པོ་སླེབས་ཀྱི་རེད་ཡ། ད་དེ་ནས་སོ་སོ་གྲུང་པོ་བྱས་ནས་སི་ལེག་བྱེད་ཐུབ་ན་ཡག་ཤོས་རེད་ཡ། ད་དེ་གང་ཚ་ཚོང་འགྲོ་ཆགས་བསྡད་འོ་རེད། ཡིན་ནའི་ད་དེ་དུས་སྐབས་སོ་སོ་གི་དགོས་ཡ་གི་ཌི་ཛ་ཡར་སི་ཀོར་ཡིག་ཚད་བཏང་ཚར་རེད། ཌི་ཛ་ཡར་སི་ཀོར་དེ་ཡོད། ང་ཡུ་ནི་དེ་ལ་འགྲོ་ན་འགྲིག་འདུག་བསམ་ཡོད་ཤོད་ར། ཨ་ནི་འོ་དེ་ཚོ་ཁྱོད་རང་གི་གདམ་ཡ་རེད། དེ་མེད་ན་སོ་སོ་ཡུ་ནི་ག་ལ་འགྲོ་ཡ་སྔོན་ནས་ཐག་གཅོད་བྱས་བཞག་རྒྱུ་ཤོད་ར། ད་ག་རང་ལ་འགྲོ་ན་འགྲིག་གོ་རེད་ཡ། ཨ་ནི་ཨེབ་ལི་ཀེ་ཤན་དེ་ཚོ་ལམ་སང་ལམ་སང་འགོ་ཚུགས་དགོས། དེ་གི་རི་ཛལ་དེ་ལེན། ཨ་ནི་ཕར་ཕྱོགས་ལ་རི་ཛལ་དེ་ཕར་བཏང་། ཨ་འདྲ་བྱས་ད་སྐྱེས་མ་གི་ཕིས་དེ་ཚོ་ཚང་མ་ག་འདྲས་སྤྲད་སོ་སོ་ཨེ་ཇསི་བྱས་རེད་ཡ། ད་གལ་སྲིད་ཟླ་བ་6་ནང་ཁྱོད་པཱ་སི་མ་བྱས་པ་ཡིན་ན་ད་འགོ་ནས་བསྡད་དགོས་རེད་ཡ། འོ་འདི་གི་ད་གཟབ་གཟབ་མ་བྱས་པ་ཡིན་ན་ད་ར། ཨ་ནི་ཁ་ལོར་ད་དུས་ཚོད་འཕྲོ་བརླག་དངུལ་འཕྲོ་བརླག་ཨ་ནི་སེམས་ཤུགས་ཆག་ཡ་རོ་ཆག་ཡ་རོ་མཚམས་མཚམས་ཡོད། ཁ་སང་ང་ཨ་འདྲ་འབད་བརྩོན་བྱས་ཡིན་ད། འོ་འདི་དེ་བ་ལ་རོགས་པ་བྱས་མ་ང་གང་ཐུབ་ཐུབ་བྱས། ད་དུང་ང་ཨ་འདྲ་ཆགས་མ་སོང་འགྲོ་བསམ་ནས་ལམ་ཀ་འགྲོ་དང་མ་སོང་ན་དམིགས་ཡུལ་འགྲོ་འཁྲུག་འགྲོ་རེད། འོ་འདི་གི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཨ། འོ་འདི་ATP་ཆགས་ས་ད་BKSP་ནས་ATP་ལ་ལས་ད་གང་ལྟར་འདི་འགྲོ་ཨོབ་ཤན་རེད། ཨོབ་ཤན་དེ་འོ་འདི་གི་ད་བྱེད་ཐུབ་ན་ཡག་པོ་དང་། དེ་མ་ཡིན་པ་ན་བྷི་རི་ཇིང་ཀོར་སི་ལ་ནས་བྱས་ཡོད་རེད་ཡ། ད་དེ་ཚོ་ཡང་དེ་ཊོ་པིག་མང་དྲགས་ཤིག་ད་ང་BKSP་རང་ལ་ཕོ་ཀ་སི་བྱེད་ར། གང་ཟེར་ན་ངེད་ཀྱི་ཡུ་ཊུབ་དེ་སྔོན་གྱི་ཆེ་ནལ་བཟོ་རྒྱུ་དེ་སྒང་ལ་བི་ཌི་ཡོ་ཞིག་ལ་ཀོ་མེན་ཊི་སྤྲད་འདུག་ཡ། BKSP་ཨིང་ལིཤ་དེ་ཚོ་པྲི་པེར་ག་འདྲ་བྱེད་དགོས་རེད་ལབ་ད། ད་འོ་འདི་ཨ་འདྲ་འདྲ་བྱེད་དགོས་རེད། ཨ་ནི་དེ་ནས་ད་BKSP་བྱས་ད་ཁྱོད་རང་གི་ག་ལབ་རེད་ད། ཁྱོད་རང་གི་ཌི་ཛ་ཡར་སི་ཀོར་འདི་རག་ཚར་ཡིན་ར། ཨ་ནི་ཁྱོད་ཕིས་སྤྲད་ཁག་པོ་འདུག་རུ་བསམ་ཡོད་ན་ཨེཌ་མི་ཤན་སྐབས་སུ་ཁོང་ཚོ་ལ་ལབ་ཡ་ཝེཊ་ལོན་ལབ་ཤོག་སི་ཊུ་ཌེན་ཊི་ཝེཊ་ལོན་འདི་ད་ཡོད་ཡོད་པར་ཡོད། ཁྱོད་ལ་ཨོ་ཕར་བྱེད། ཁྱོད་ཝེཊ་ལོན་གཡར་ཡ་མེད་ལ། སོ་སོ་པེ་ཤ་སྤྲད་ཐུབ་མེད་ན་ཝེཊ་ལོན་ལེན་གྱི་ལབ་ན་འགྲིག་གོ་ར། གང་ཟེར་ན་ཁྱོད་མ་འོངས་པ་ལོན་ཕར་ཁྱིམ་པ་སྤྲད་པ་ཡིན་ན་ད་ར་ཁ་ཐུག་ར་ཁྱོད་བེང་ནས་འཐེན་གྱི་མ་རེད། ཁྱོད་ལས་ཀ་བྱེད་ཡ་འགོ་ཚུགས། ཨ་ནི་ཁ་ལོར་ད་ཁྱོད་རང་གི་བེང་ནང་ལོགས་ལ་སར་ཊན་ཨེ་མའུན་ཊི་འབྱོར་དུས་སླེབས་པ་ན་ཁོང་ཚོ་གིས་ཏིས་ཏིས་ཏིས་ཉུང་ཉུང་ཉུང་འཐེན་གྱི་འཐེན་གྱི་རེད། ཁྱོད་རང་གི་སྟོང་ཕྲག་ཁ་ཤས་དང་ཁྲི་གཅིག་གཉིས་ལྷག་རྡོག་རྡོག་ཁ་ཐུག་སྤྲད་པ་ལས་ད་བདུན་ཕྲག་གཉིས་གཉིས་ནང་ལོགས་ལ་སྒོར་མོ་100་200་རོ་ཞིག་མར་འཐེན་གྱི་འཐེན་གྱི་བྱས་ན་བེད་ཀོ་ར་ཁྱོད་ལའིཕ་སི་ཊའིལ་ལ་གོ་ར་ཁ་ལོར་ད་བེ་ལེན་སི་ཆགས་ཀྱི་ར། ཕའི་ནན་ཤལ་སྒང་ལ་བེ་ལེན་སི་ཆགས་ཀྱི་ར། འོ་འདི་གི་ཨ་ནི་ལོན་གཡར་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ཡིན་ཡ། ང་ལོན་གཡར་མེད་ད། ད་ཁ་ལོར་ད་ཧོབ་མེད། འཛམ་གླིང་འགྲོ་ལ་འོ་རེད། ཁ་ལོར་ད་ས་ཆ་ཞིག་ལ་ཧོབ་མེད་མར་བབས་ར། གར་བྱེད་གར་བྱེད་ཧ་མ་གོ་བ་བྱེད། ད་སོ་སོ་ལ་ག་རེ་པོ་སི་བལ་ཝེ་ཡོད་རྒྱུ་དེ་ངས་ཅུས་བྱས་ནས་འགྲོ་ར་ཡོད། ལས་ཀ་བྱེད་ཕིས་སྤྲད། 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 སེ་བིང་གང་ཁེ་ཡོད་མ། ཨིན་ཀམ་བདུན་ཕྲག་གཉིས་ནང་ཨིན་ཀམ་རག་རྒྱུ་དེ་ངས་ཕིས་སྤྲད་བཞག་འོ་རེད། ཨ་འདི་འགྲོ་བྱས་ནས་ད་ངེད་ཀྱི་སྒྲུང་ཨ་འདི་འགྲོ་བྱས་རེད། ད་དེ་ཚོ་གཞན་ད་འདྲ་ཁེ་ཡོད་མ་རེད། གཉིས་པ་དེ་ལ་ ཁྱོད་ཀོན་སེ་ཤན་ཡོད་པ་ཡིན་ན། ཀོན་སེ་ཤན་ལབ་ཡ་དེ་ག་རེ་ལབ་ན་ད་ར། སེན་ཊར་ལིང་གི་ཁྱོད་ལ་ཧེལ་ཐི་ཁེར་ཀར་ཅིག་སྤྲད་ཀྱི་རེད། འོ་འདི་ཡོད་པ་ན་ང་ཚོ་ལ་ཀོན་སེ་ཤན་དཔེ་མང་པོ་རེད། ཁྱོད་སེཊ་3་བྱེད་ག་འགྲོ་བ་ཡིན་ན་ཀོན་སེ་ཤན་ཡོད་རེད། ད་ད་ལྟ་སློབ་སྦྱོང་ག་རེ་སྒང་ལ་ཨེབ་ལའི་བྱས་པ་ན་ཊེཕ་དེ་ལ་ཀོན་སེ་ཤན་ཡོད་རེད། ཀོན་སེ་ཤན་དེ་ཁྱོད་ནོར་མལ་ཁ་ལོར་ད་ནམ་རྒྱུན་གྱི་ཕིག་སི་པ་རའི་སི་ཡོད་ར། འོ་འདི་ནས་མར་རྦད་ཁོ་ར་མར་ཆག་ཡིར། ཁ་ཤས་སྟོང་ཕྲག་གཅིག་གཉིས་འདྲ་ཆག་ཡིར། ཁ་ཤས་སྒོར་མོ་500་600་འདྲ་ཆག་ཡིར་ཡོད། དེ་མང་པོ་ར་ད། འོ་འདི་གི་ཡ་གལ་སྲིད་ཁྱོད་རང་ཀོན་སེ་ཤན་འདྲ་ཡོད་པ་ན་ག་དུས་ན་ང་ལ་ཀོན་སེ་ཤན་ཀར་ཡོད་ལབ་ར། ཨ་ནི་ད་ང་ཧྥི་སྤྲད་མ་ཐུབ་པ་ཡིན་ན་ད་ཁོང་ཚོ་ལ་ཕར་སྐད་ཆ་དྲིས། ལོན་གཡར་ཡ་གི་ང་ཚོ་ལ་ཨོབ་ཤན་ཡོད་རེད་པས། ཁྱོད་རང་ཚོ་ལ་ཁྱོད་རང་ཚོ་གི་ལོན་ཨེ་འདྲ་ཨོ་ཕར་བྱེད་དགོས་རེད། ལོན་ག་རེ་ག་རེ་ཡོད་རེད། ཨ་ནི་མང་པ་ག་འདྲས་ཕར་རི་པེ་བྱེད་དགོས་རེད་ལབ་ཤོག་དྲི་བ་ག་རེ་བཏང་བཏང་ཡོད་རེད་ཡ། ཁྱོད་ཨེཌ་མི་ཤན་ཞུ་སྐབས་སུ་དྲི་བ་བཏང་དགོས་རེད། ཁ་གསང་དགོས་རེད་ཡ། གལ་སྲིད་ཁྱོད་རང་གྲ་སྒྲིག་མེད་པ་ཡིན་ན་ད་ར་ནང་ནས་ཉི་མ་གཅིག་གཉིས་སྔོན་ནས་ཡང་ན་བདུན་ཕྲག་གཅིག་གཉིས་སྔོན་ནས་གྲ་སྒྲིག་བྱེད། སོ་སོའི་སེམས་པ་ལ་ཀོ་ཤན་ག་རེ་ག་རེ་འདུག་དྲིས་ནས་རྒྱུ་ཕར་འགྲོ་ར། མི་གཅིག་གིས་ཁྱོད་ལ་སར་བིས་བྱེད་ཀྱི་ཡོད་པ་ཡིན་ན་ད་ཁོ་ཕེ་ད་ཁ་ལོར་ཨོ་ཕིས་ལ་བསྡད་དེར་ད་ཁྱོད་ཁོ་གི་སིཊ་སྒང་ལ་སླེབས་པ་ཆ་བཞག་ན་ད་མི་དེ་གིས་ཁྱོད་ཀྱི་བསམ་མནོ་དང་ཁྱོད་ཀྱི་དྲི་བ་ཡོད་རྒྱུ་དང་ཁྱོད་རང་ལ་ཅིག་དོགས་པ་ཡོད་རྒྱུ་གང་ཚང་མི་དེ་གིས་གསང་ཡ་གི་ལས་འགན་རེད། གང་ཡིན་ཟེར་ན་ཁྱོད་ཀྱི་ཕར་ཕྱོགས་ཀྱི་ད་ག་ལབ་རེད། ཨིན་སི་ཊི་ཊུ་ཤན་དེ་ལ་པེ་ཤ་སྤྲད་དགོས་རེད། ང་ལ་སློབ་སྦྱོང་དེ་འདྲ་ཞིག་དགོས་ན་པེ་ཤ་སྤྲད་དགོས། ཁྱོད་ཀྱི་ཁ་ཕྱོགས་རེད། ཁ་གསང་ནས་དྲི་བ་བཏང་དགོས། དྲི་བ་ག་རེ་ཡོད་པ་ཡིན་ན་ད་ར་ཕར་བཏང་བ་ན་ཁྱོད་ལ་ཨིན་ཕོར་མེ་ཤན་གང་ཚ་རག་ཡོད་རེད་ཡ། མཚམས་མཚམས་ཁོང་ཚོ་གིས་གཅིག་རྒྱུ་གཉིས་རྒྱུ་འདྲ་འགྲོ་ལེ་རྒྱུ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 ་ལབ་ལམ་སང་འགྲོ་ཡ་ཡོད་མ་རེད་ཡ། འོ་འདི་ད་ང་དཔེ་ཉམས་མྱོང་བྱུང་སོང་། ཕར་ཞིག་རྒྱུ་ལ་ར་མགོ་ནས་དྲི་བ་དང་། ཁྱོད་རང་གི་ངོས་ནས་ཡ་བྱེད་ཐུབ་ཡ་གང་ཡོད་མ་རེད་པས། ཨ་ནི་ལམ་ཁ་འདི་ལས་ལྷག་ག་ང་ལ་ད་ང་ལ་དུས་ཚོད་ཉུང་ཉུང་མ་གཏོགས་མེད། འདི་ནང་ལོགས་ལ་ཁྱོད་རང་གིས་ང་ལ་ག་རེ་བྱེད་ཐུབ་ས་རེད་ལབ་ཞོར་ར་ད་ཕར་ཀོ་ཤན་དང་ཀོ་ཤན་དྲི་བ་བྱེད་དྲི་བ་དྲི་བ་བྱེད་དྲི་བ། ཡིན་ནའི་བོར་ཤོ་ཤན་བཏང་ཡ་མ་རེད་ཡ། ཁ་ཅིག་ན་ན་ཕར་ཕྱོགས་ཡི་མི་རེད་སོ་སོའི་མི་རེད་དེ་འཇམ་པོ་རུ་བྱེད་དེ་ཨིམ་པོར་ཊེན་སི་སྤྲད་ནས་བྱེད་ད་ར། ཨ་ནི་ཕར་ཕྱོགས་དེ་ཁྱོད་ལ་དྲི་བ་ལ་ལན་རྒྱག་གི་ཐབས་ཤེས་གང་ཐུབ་ཐུབ་རུ་ཅིག་བྱེད་རེད་ཡ། ད་འོ་འདི་ད་BKSP་ལབ་དེ་ད་འདི་ནང་ལོགས་ལ་ག་རེ་ལབ་ཤག་ལབ་ན། BKSP assessment and question tips། ད་གལ་སྲིད་ཊེཕ་དང་དེ་ཚོའི་ནང་ལོགས་ཀྱི་ཊེཕ་གི་སློབ་ཕྲུག་ཡིན་པ་ཡིན་ན་ཊེཕ་ནང་ལོགས་ལ་ཁྱོད་ལ་ག་དུས་ན་ཡ་ཨེ་ཀའུན་ཊི་ནམ་བར། སི་ཊུ་ཌེན་ཊི་ནམ་བར་དང་པ་སི་ཝར་ཌི་ཡོད་རེད་ཡ། ཁྱོད་རང་ལ་ཨེ་ཀའུན་ཊི་ཁི་རི་ཨེཊ་བྱེད་ཤག་ཨེ་ཀའུན་ཊི་ཁི་རི་ཨེཊ་བྱེད་ཤག་ཚར་རྒྱུ་འདི་ཡིན་པ་ཡིན་ན་ད་ར་ཁྱོད་རང་ཚོ་གི་ཊེཕ་ག་པ་ལ་འགྲོ་གི་དེ་གི་ཝེབ་སའིཊ་ནང་ད་ར་BKSP། ད་དཔེར་ན་ང་ཚོ་འགྲོ་ཡིན་པ་ཆ་བཞག་ན་tafequeensland.edu.au་རེད་ཤག་ཝེབ་སའིཊ། འོ་འདི་འགྲོ་ཆ་བཞག་ན་འདི་ནང་ལོགས་ལ་འདུག Complete the་BKSP་ལབ་འདི་འདུག་ཡ། ད་BKSP Student Startup Guideline། འོ་འདི་ཚོ་མ་ག་རེ་ཌའུན་ལོཌ་བྱས་འདུག་ཨ་ནི་པྲེག་ཊིས་བྱས་ཡོད་ས་རེད་ན་ང་དངོས་གནས་ཧ་གོ་མ་སོང་ཡ། ད་སི་རི་ཡས་ལ་ང་འདི་གང་ཅི་ཧ་གོ་མ་སོང་། འོ་འདི་གི་ཕར་འགྲོ་ཡིག་ཚད་བཏང་འགྲོ་ཕྱིན་པ་གང་ཟེར་ན་མེཐ་སི་དེ་ཨང་རྩིས་དེ་ང་འགོ་ནས་སྦྱོང་བརྡར་བྱེད་དགོས་ཁེལ་སོང་ཡ། སྔོན་མ་ད་ང་ཚོ་སློབ་གྲྭ་གཅིག་པ་འདི་ར་དེ་ཚོ་བརྒྱུད་ནས་འགོ་ནས་སྦྱོང་བརྡར་བྱེད། ཨིན་ཇི་ད་འགྲིག་ས། ཨ་ནི་ཨང་རྩིས་འགོ་ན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 ས་སྦྱོང་བརྡར་བྱེད། ཨ་ནི་ཀོན་ཕི་ཌེན་ཊི་སླེབས་དུས་ནི་ཡིག་ཚད་བཏང་ཡིན་པ། འོ་འདི་འགྲོ་རེད། ཨ་ནི་ད་འདི་འདུག་ཝེབ་སའིཊ་ནང་ལོགས་ལ་ཁོ་རང་ཚོ་གི་ཨིན་ཕོར་མེ་ཤན་མང་པོ་ཡོད་ས་རེད། ཨ་ནི་ཁྱོད་ལ་མཉམ་དུ་ཁོ་རང་ཚོ་གི་ཁ་ལོ་ད་བུག་ལེཊ་འགྲོ་འདི་ཡོད་ས་རེད། ཁྱོད་ཚོ་ལྟ་ད་ར་ཡིན་གཅིག་མིན་གཅིག་ཁ་ཐུག་ནང་ན་སྒོ་རྒྱུན་མ་འགྲོ་ཡ། འདྲ་འགྲོ་བ་ན་སྒོ་རྩིག་པ་ལ་རྡུང་གི་རེད། ཚུར་རང་ཅག་སོ་སོ་སྔོན་ནས་གོ་ཡོད་དེ་ལས་ཡར་འགྲོ་ཡ་ཆེ་མར་ད་ག་རང་བསྡད་དེ་ཡོད་ཡ། འོ་འདི་གི་ད་འདི་འདྲ་ཞིག་རེད། BKSP་ལབ་དེ་ད་འདྲ་ཞིག་རེད་ཤག་ལེ། ཨ་ནི་ད་ད་འདི་ཡོད་ཡ་ཨིམ་པོར་ཊེན་ཊི་ད་ག་ལབ་ད་བི་ཌི་ཡོ་དཔེ་གལ་ཆེན་པོ་འདི་ཁ་ཤས་བཟོས་དེ་ནས་ད་ཏོབ་ཏོབ་མ་ཡིན་པ་བྱས། ཨ་ནི་ངས་ད་རིང་འདི་ད་ག་རང་འགྲོ་ཤག་ར། ད་དྲི་བ་བཏང་མཁན་ཞོར་ར་ང་ལ་BKSP་སྒང་ལ་ཌི་པི་ལོ་མ་ལ་འགྲོ་ཡ་ལ་ཨ་ནི་ག་རེ་ཨེན་ཊི་རི་ཊེ་སི་ཊི་ག་རེ་བཏང་དགོས་རེད་ལ། ད་འོ་འདི་གལ་སྲིད་ཁྱོད་རང་ཊེཕ་ལ་བྱེད་དགོས་ན་BKSP་བཏང་དགོས་རེད། ཨ་ནི་གཞན་པ་ལ་ག་འདྲ་ཡོད་མེད་ང་ཧ་གོ་མ་སོང་ཡ། ཁྱོད་རང་ཚོ་གི་ཨིན་སི་ཊི་ཊུ་ཤན་ག་པར་འགྲོ་ཡང་དེ་ལ་བེ་སི་བྱས་ནས་རི་སར་ཆི་བྱས་ན་ཡག་པོ་རེད་ཡ། ད་འདི་འདྲ་ཞིག་ཁྱོད་རང་ཚོ་གི་ག་རེ་ཀི་ལེ་རི་ཕའི་མ་ཆགས་ཡོད་ན་འདྲ། ག་རེ་ཀོ་ཤན་ཡོད་པ་ཡིན་ན་འདྲ། ཚང་མ་ང་ལ་དྲི་བ་བཏང་ད་ར། བ་ལ་དྲི་བ་བསྐུར་ན་ངེད་ཀྱིས་ད་ལན་རྒྱག་དེ་སྐོར་དོ་སྐོར་ཡོད། ཡིན་ནའི་ངས་མཐོང་བ་ད་ངས་གང་མགྱོགས་མགྱོགས་ལན་རྒྱག་གོ། ཨ་ནི་ང་རང་གི་ཧ་གོ་རྒྱུ་ཝེབ་སའིཊ་འདྲ་ཡིན་པ་ཡིན་ན་ཝེབ་སའིཊ་ལིང་དེ་ཚོ་བ་ལ་བཞག་གོ་ཡོད། ཨ་ནི་ཁྱོད་རང་ཚོ་ཨེག་སེ་སི་བྱེད། དངོས་གནས་འདི་གི་ཁྱོད་རང་མགོ་རུ་ཅིག་ཚུད་སོང་ན་ད་ར། གཞན་པ་ཅིག་ལ་སྤྲད་དང་གཞན་པ་དེ་མགོ་ཚོས་ར། མི་གཞན་པ་ཅིག་ལ་ཕར་པ་སི་བཏང་དང་མགོ་ཚོས་འགྲོ་གི་རེད་ཡ། ངེད་ཀྱིས་ཚང་མ་ལ་བཏང་ཐུབ་མ་རེད། ངེད་ཀྱི་བི་ཌི་ཡོ་ཚང་མ་ལ་ངེད་ཀྱི་མི་ཚང་མ་ལ་འདྲ་འདྲ་འདྲ་བྱས་སྤྲད་ཐུབ་མ་རེད་ཡ། གལ་སྲིད་ཁྱོད་ད་ཁྱོད་ཡག་པོ་རེད་འདུག་བསམ་ན་ད་ཕར་ཤེར་བྱས་ཤག་ད་ཕར་ཕྱོགས་དེ་ལ་དགོས་ན་མ་དགོས་ན་ཤེར་བྱས་ཤག་ད་འདི་ནང་ལོགས་ནས་སེན་ཊེན་སི་གཅིག་ཡིན་ན་འདྲ་ག་རེ་མ་ག་རེ་ཡིན་ན་ཨའི་ཌི་ཡ་ཅིག་རག་འགྲོ་གི་རེད་ཡ། ཨ་ནི་མི་ཕར་ཚུར་པ་སི་བཏང་ན་ཡག་པོ་རེད། དེ་སྔོན་གྱི་ངེད་ཀྱི་PTE་སྒང་ལ་བི་ཌི་ཡོ་བཟོས་རྒྱུ་ད་དངོས་གནས་ང་དཔེ་སེམས་པ་དགའ་སོང་ཡ། གང་ཟེར་ན། ད་མོ་ཧ་གོ་ར་གལ་སྲིད་མོ་ཡི་བི་ཌི་ཡོ་ལྟ་བ་ཡིན་ན་ད་ར། ང་ཚོ་མོ་རང་གིས་ང་ལ་མེ་སེ་ཇི་སླེབས་སོང་ཡ། ང་པྲའུ་ཌི་ལི་གང་ལྟ་ལ་ཡིན་མེད་ད་ཡིན་ན་ཡ། ངེད་ཀྱིས་ཕར་གའིཌ་བྱས། མོ་རང་གིས་ངེད་ཀྱི་གའིཌ་ཚོ་ཕོ་ལོ་བྱས། ཝེབ་སའིཊ་སྤྲད་རྒྱུ་ཚོ་བརྒྱུད་ནས་པྲེག་ཊིས་བྱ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 ས་ནས་མོ་པ་སི་ཆོད་སོང་། ཌི་ཛ་ཡར་སི་ཀོར་རག་སོང་། སི་ཀོར་དཔེ་ཡག་པོ་རག་སོང་ཡ། སི་ཀོར་རག་པ་ད་ཡིག་ཚད་བཏང་བའི་ཉིན་མོ་དེ་ལ་ང་ལ་འབྲེལ་བ་བྱས་སོང་། ང་ནི་སྐད་ཆ་བཤད་བཞིན་མོ་ལ་རི་ཛལ་ཊི་ཐོན་སོང་ཡ། རི་ཛལ་ཊི་བད་ཁོ་ར་མོ་རང་ལ་དགོས་ཡ་ལས་ལྷག་ག་ཡག་པོ་རག་འདུག་ཡ། ཨ་ནི་དེ་མ་ཟད་ད་ཨོན་ལའིན་བརྒྱུད་ནས་ང་ལ་འབྲེལ་བ་བྱེད་མཁན་མེ་སེ་ཇི་བཏང་མཁན་མང་པོ་དེ་ཚང་མ་ལ་ངས་ཕར་རི་པ་ལའི་བྱས་ཡོད། ཁོང་ཚོ་གིས་དཔེ་ཕན་ཐོགས་ཆེན་པོ་འདུག་ལབ་ཡི་འདུག་ཨ་ནི་དེ་ལ་ཡོད་རྒྱུ་མི་ཡིན་པ་ན་བོད་པ་གཅིག་པུ་མ་རེད། ང་རོགས་པ་འདྲ་ཚང་མ་ལ་ངས་ཨིན་ཕོར་མེ་ཤན་ཤེར་བྱས་པ། ཨ་ནི་ཁོང་ཚོ་གིས་དཔེ་བེད་སྤྱོད་འདུག་ལབ་ཡི་འདུག་ ཨ་ནི་ངེད་ཀྱི་རེ་བ་ལ་བེད་སྤྱོད་ཡོད་པ་གི་རེ་བ་ཅིག་རྒྱག་གི་ཡོད། ཨ་ནི་ད་བི་ཌིའོ་འདི་འགྲོ་ཡིན་པ་ཆ་བཞག་ན་ཁྱོད་རང་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ད་ག་ན་འགྲོ་ཤིང་ཨ་ནི་རྗེས་ལ་མཇལ་ཡོང་ཚང་མ་ལ།